ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ནས་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་གློག་འཕྲིན་ཇི་མེལ་ཐོག་ལ་དེ་འདྲ་ནས་གློག་འཕྲིན་རིགས་འདྲ་མི་འདྲ་མང་པོ་འབྱོར་བསྡད་ཀྱི་འདུག་དེ་གང་འདྲས་བཀག་དགོས་ཡོད་མེད་དང་དེ་ག་རེ་བྱས་ནས་འཇོག་དགོས་ཡོད་མེད། ད་ག་ནང་བཞིན་གྱི་ནི་དེ་ཚོ་གི་ད་ནི་རིགས་གཅིག་ཡང་བཀག་ན་ཏོག་ཙམ་སོ་སོ་གི་ད་ཁ་བྱང་དེ་ཚོ་ལ་ཉེན་ཁ་ཆགས་ཡ་འགྲོ་གི་དེ་རིགས་བརྗོད་རེད། དེ་ཚོ་ག་འདྲ་ཡིན་མིན་ཨ་ནི་ངས་ངོ་སྤྲོད་རོབ་ཙམ་བྱས་ན་བསམ་སོང་། དཔེར་ན་དང་པོ་ད་སོ་སོ་གློག་འཕྲིན་ཐོག་ལ་ད་ནི་གློག་འཕྲིན་རིགས་འདྲ་མི་འདྲ་འབྱོར་བསྡད་ཀྱི་ད་དེ་གི་ཕྱི་ནང་གཉིས་འདྲ་བོ་ཆགས་དགོས་རེད། གཅིག་དེ་གང་ཡིན་ཟེར་ན་སོ་སོ་རང་གི་ད་ཕ་གི་ཕ་ཨ་ནི་ཐོ་འགོད་འདྲ་བོ་དེ་འདྲ་བྱས་ནས་ད་དྲ་རྒྱ་དེ་འདྲའི་སྒང་ཐོ་འགོད་འདྲ་བོ་དེ་འདྲ་བྱས་ནས་དེ་གི་སྟེང་ནས་འབྱོར་བསྡད་ཀྱི་ཡོང་གི་རེད། གཅིག་ཡང་སོ་སོ་གི་ད་དྲ་རྒྱ་དེ་འདྲ་མི་འདྲ་དེ་འདྲའི་ཐོག་ལ་ནི་བེད་སྤྱོད་བཏང་གི་འདུག་ད་དེ་གའི་གློག་འཕྲིན་དེ་གི་མི་གཞན་པ་དེ་འདྲ་ལག་པ་རག་ནས་ད་དཔེར་ན་ཅིག་ད་ཧེག་བྱེད་མཁན་དེ་འདྲ་ཡིན་ན་འདྲ། ད་ག་ནང་བཞིན་གྱི་དེ་ནས་ཡང་ཅ་ལག་བཙོང་མཁན་འདྲ་བོ་དེ་འདྲ་གི་ལག་པ་རག་ནས་དེ་ཁོ་ཚོ་གི་ཡང་དེབ་དེ་འདྲ་ཡང་ཆར་བཏང་བ་ཡ་དེ་འདྲ་ཡོང་དེ་འདྲ་ཆར་ཡོང་གི་རེད། ཡིན་ན་ད་མི་རེ་རེ་རེ་བཏང་བ་ཡ་དེ་འདྲ་ཡོད་པ་ཡིན་ན་ད་དེ་ཚོ་གི་ད་སོ་སོ་གི་ག་ལབ་དགོས་རེད། ད་ཕ་ནས་ཕར་བཏང་མཁན་དེ་མི་གཅིག་རང་གིས་བཏང་གི་ཡོད་པ་ཡིན་ན་དེ་ནས་དེ་མི་རེ་དེ་རང་མ་བི་ལོག་འདྲ་བོ་བྱས་ན་མ་གཏོགས་གཞན་བཀག་ཐུབ་ཀྱི་མ་རེད། ཡིན་ན་ཡང་ད་དྲ་རྒྱ་ཐོག་འདི་འདྲ་དེ་འདྲའི་ད་དྲ་ཚིགས་གཞན་པ་དེ་འདྲའི་ད་ལ་འགྲོ་ནས་དེ་འདྲའི་བཀག་ཡ་དེ་ན་སོ་སོ་བཀག་ཡ་ཡོད་རེད། ད་དཔེར་ན་དྲ་ཚིགས་ད་ལྟ་ནི་ངོ་དེབ་བྱས་ད་ག་ནང་བཞིན་གྱི་ད་དུང་ཅ་ལག་ཉོ་ས་ཨེ་མ་ཛོན་ལབ་ཡ་དང་ཕི་ལིབ་ཀར་ལབ་ཡ་དང་ཨ་ནི་ད་ལྟ་ཡུ་ཊུབ་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་ཊུ་ཝི་ཊར་དང་དེ་ཚོ་ལ་སོགས་པ་དེ་གས་ནི་ང་ཚོ་གི་ཨ་ནི་ཇི་མེལ་བརྒྱུད་ནས་བཟོས་ཡོད་པ་ཡིན་ན་དང་པོ་ཁོ་རང་གི་རང་བཞིན་ག་རེ་ཡོད་རེད་ལབ་པ་ཡིན་ན་ད་དེ་ནང་ལ་གི་མཆན་བཀོད་ཡ་འདྲ་བོ་དེ་ནས་ད་གྲོགས་པོ་གསར་པ་བྱུང་བ་འདྲ་བོ་ག་རེ་བྱུང་པ་ཡིན་ན་ཚང་མ་གི་ད་ཅིག་དེ་ནས་དེ་འདྲ་བྱུང་ཞེས་ལབ་ནས་ཨ་ནི་ཇི་མེལ་ཁོ་རང་རང་ང་ཚོ་ལ་བཏང་འོང་གི་རེད། བྱས་ཙང་དེ་སོ་སོ་གི་རྗེས་ལ་ཕར་འགྲོ་ནས་ཨ་ནི་དེ་རེ་རེ་རེ་བཞིན་མར་ཨ་ནི་མེད་ཡ་བཀག་དགོས་ཀྱི་རེད། ཡིན་ན་ཡང་ད་དེ་བཀག་འོང་དུས། དཔེར་ན་ད་ང་ཚོ་ངོ་དེབ་ལྟ་བུ་ཆ་བཞག་པ་ཡིན་ན་ངོ་དེབ་ནང་ལ་ད་ལྟ་ད་གྲོགས་པོ་གསར་པ་ཆགས་ཀྱི་ལབ་ཡ་དང་མཆན་དེ་འདྲའི་གསར་པ་བཀོད་ཀྱི་ལབ་ཡ་དེ་ཚོ་ད་བཀག་གི་ན་ཁོ་གནད་འགག་ཟིག་ཡོད་མ་རེད། ཡིན་ན་ཡང་གལ་སྲིད་སོ་སོ་གི་ཁ་བྱང་གི་ད་ལྟ་ད་ངོ་དེབ་ཁ་བྱང་གི་གསང་བ་འདྲ་རྒྱས་པ་རྒྱག་ཡ་ལ་སོགས་པ་དང་ད་ག་ནང་བཞིན་ཁ་པར་འདྲ་རྒྱས་པ་རྒྱག་ཡ་ལ་སོགས་པ་དེ་འདྲ་བྱུང་པ་ཡིན་ན་ད་ལྟ་ངོ་དེབ་ང་ཚོ་ལ་དེ་ནས་ཡང་ཁོ་རང་གློག་འཕྲིན་བརྒྱུད་ནས་ཁྱོད་རང་ཁ་པར་འདྲ་རྒྱས་པ་རྒྱག་བསྡད་ཤག་ཁྱོད་རང་གི་ཨ་ནི་གློག་འཕྲིན་དེ་རྒྱས་པ་རྒྱག་རོགས་བྱེད་བསྡད་ཤག་ལབ་དེ་འདྲ་བཏང་འོང་གི་རེད། དེ་འདྲ་བཏང་ཡ་དེ་ཡང་བཀག་བྱས་པ་ཡིན་ན་གལ་སྲིད་རྗེས་མ་ད་སོ་སོ་ཁ་པར་འདྲ་སོ་སོ་ད་ངོ་དེབ་ཁ་བྱང་དེ་ཧེག་འདྲ་བོ་ཆགས་ཧེག་ལ་ད་མི་གཞན་པ་རྐུ་མ་ར་བརྒྱབ་ཚར་བ་ཡིན་ན་ཨ་ནི་སོ་སོ་ཧ་གོ་གི་མ་རེད། དེ་འདྲ་ཡིན་དུས་དེ་ཚོ་རིགས་དེ་བཀག་ན་དེ་ཉེན་ཁ་ཆེན་པོ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་ད་གུ་གལ་ཁོ་རང་ཚོ་གི་རང་གི་ནི་ཨ་ནི་ཁྱོད་རང་གི་ད་ལྟ་ཇི་མེལ་བྱོས་ར་ཇི་མེལ་དེ་ནི་གློག་ཀླད་གསར་པ་དེ་འདྲའི་ནང་ལ་ནི་འཛུལ་བ་དང་ད་ག་ནང་བཞིན་ཁ་པར་གསར་པ་དེ་འདྲ་རྒྱག་ལ་སོགས་པ་ག་རེ་བྱུང་པ་ཡིན་ན་ཚང་མ་ནི་ང་ཚོ་ལ་བརྡ་བཏང་འོང་གི་རེད། དེ་གའི་རིགས་དེ་བཀག་བཞག་པ་ཡིན་ན་ཡང་རྗེས་མ་སོ་སོ་གི་ཇི་མེལ་ཁ་བྱང་དེ་ཡང་མི་གཞན་པ་ཧེག་བྱས་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་དེ་ཧ་གོ་ཐུབ་ཀྱི་མ་རེད། བྱས་ཙང་དེ་ཚོ་རིགས་བཀག་ཡ་ཡོད་མ་རེད། ད་དེ་ནས་ད་གཞན་པ་རིགས་ད་ལྟ་ཨ་ནི་དྲ་རྒྱ་དང་ཚིར་ཙ་ར་དེ་གའི་བཀག་ཡ་བྱོས་ར་དེ་གའི་བཀག་ཡ་དེ་ངས་ཨ་ནི་ད་ལྟ་ཨ་ནི་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་རང་དོན་ཡིན། ད་དེ་ཙམ་མི་མང་ཆེ་ཁ་པར་བེད་སྤྱོད་བཏང་ནི་དགོས་ར། ཡིན་ན་ཡང་ད་དེ་སྐུ་ཁ་པར་ལ་སོགས་པ་དེ་གའི་ནང་ནས་གཅིག་པ་ཡིན་གྱི་དྲན་གྱི་འདུག་ད་དེ་ནས་དང་པོ་ཇི་མེལ་འགྲོ་བ་ཡིན་ན་ད་ལྟ་དེ་ངེད་ལ་ངའི་མདུན་དུ་ད་ལྟ་ཕོན་པེ་གི་ད་ལྟ་ཨི་མེལ་མང་པོ་སླེབས་འདུག་དེ་གའི་ཚང་མ་ངས་ད་ལྟ་ད་ཁ་པར་ནང་བརྒྱུད་ནས་དེ་ནས་ད་རོགས་པ་གཞན་པ་དེ་ཚོ་ལ་ཨ་ནི་རི་ཅར་ཇི་བྱས་ཏེ་ར་བ་དེ་གི་ལེན་རྒྱུ་རེད། ད་དེ་གའི་དེ་ད་ང་ལ་ངེས་པར་དུ་འཇོག་དགོས་རྒྱུ་རེད། བྱས་ཙང་དེ་གའི་དེ་ལ་ཨ་ནི་གནས་སྐབས་ཀྱི་མེད་ཡ་བྱས། ད་དེ་ནས་དང་པོ་དེ་ལ་པེ་མི་རི་ལ་ཡི་ད་དང་པོ་ཁ་ཆེ་དུས་ལ་ཡ་དེ་ན་ལ་ད་ལྟ་ཨ་ནི་ཅིག་ཡོད་ར། དེ་གའི་དེ་ད་རེ་རེ་རེ་བཞིན་བཀག་དགོས་རེད། དཔེར་ན་ད་ལྟ་གང་དེ་ལ་ཡིན་ན་ཨ་ནི་པེ་པལ་ལ་ཡི་ད་པེ་པལ་ལ་ཡ་དེ་བཀག་ཡིན་འགྲོ་ན་དེ་རེ་རེ་རེ་བཞིན་བཀག་དགོས་རེད། དེ་ནས་ད་གུ་གལ་ག་ཅིག་རིགས་བྱོས་ར་དེ་གའི་རིགས་བཀག་ཡོད་མ་རེད་ལ་ཡིན་པ་དེ་རེད། ད་ག་ནང་གི་སོ་ནི་གི་ལའིབ་ག་ཁོ་རང་ཅིག་བཏང་ད་དེ་གའི་བཀག་པ་ཡིན་ན་དེ་གའི་ཚང་མ་རེ་རེ་རེ་བཞིན་བཀག་དགོས་ཡོད་རེད། དཔེར་ན་འོ་དེ་ལ་འགྲོ་ཅིག་འགྲོ་བལྟས་པ་ཡིན་ན། ད་དཔེར་ན་ད་སོ་ནི་ཁོ་རང་ཚོ་ང་ལ་ད་ཁྱབ་བསྒྲགས་རོགས་བཏང་འདུག་དེ་བཀག་གི་ཡོད་པ་ན་དེ་ནི་འོ་དེ་ལྟ་བུ་ནི་ཀི་ལིག་ཧེར་ལ་ཡ་ཆོད་དེ་ག་ལ་ནི་ཤིན་འགྲིག་གོ་རེད། ད་དེ་ག་ནི་དེ་ནི་དེ་ལ་ཨན་སབ་སི་ཀ་རེབ་ལ་ཡ་ཆོད་དེ་ག་ལ་ནི་ཡ་རེད། ད་དེ་ཁོ་རང་འདྲ་མི་འདྲ་ཅིག་ད་ཡོང་སྟངས་པ་ནི་འགྲོ་དགོས་ར། འདི་ནི་དེ་ལ་ཁོ་རང་གི་ད་ཨན་was ཨ་ནི subscribe successful ལན་ཨོལ་ཅིག་གི་ད་དེ་ལན་ད་ག་རང་ཨ་ནི་ཕི་གེ་དེ་ལ་ད་རྗེས་ལ་ཁོ་ཚོ་གི་ད་ང་ཚོ་དེ་རིགས་བྱོས་ར་ཉིན་དུ་དེ་རིགས་དེ་ད་ང་ཚོ་བཏང་གི་མ་རེད། ད་ག་ནང་བཞིན་ད་དེ་འདྲ་རེ་རེ་གི་བཟུང་ད་ཕུ་དེ་སྒེར་བག་བཏང་རྒྱུ་དེ་འདྲ་ཡོད་ར་དེ་ཚོ་རེ་རེ་གི་ནི་བཀག་ཡ་རེད། ད་ག་ནང་བཞིན་ད་དེ་ནི་ངས་ད་གཙོ་བོ་དེ་འདྲ་སོ་ཤལ་ལ་ཡ་དེ་འགྲོ་བ་ཡིན་ན། དེ་ནང་ལ་ད་ལྟ་ད་ངོ་དེབ་རེད། ད་ག་ནང་བཞིན་ཡུ་ཊུབ་རེད། ད་ག་ནང་བཞིན་གྱི་ད་དེ་ག་ད་ང་ཚོ་མང་པོ་འཇོག་དེ་རེད། དེ་ཚང་མ་དེ་ནང་ལ་འཇོག་དེ་གི་རེད། གང་དང་པོ་དེ་ལ་ཨེ་ཌི་ལབ་ཡ་ཅིག་ད་དེ་གི་ང་ཚོ་བཀག་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་དེ་ཁོ་རང་ཨེ་ཌི་རང་ནི་རོ། གཉིས་པ་དེ་ལིང་ཌིན་རེད། ལིང་ཌིན་ལབ་ཡ་ད་ཁོ་པས་ཁོ་རང་ངའི་རང་ཁ་བྱང་བཟོས་ཡོད་རྒྱུ་རེད། དེ་ནང་དེ་སླེབས་དེ་དགོས་རེད། དེ་གི་བཀག་ཡིན་ན་བཀག་ཡ་ཡོད་རེད། ད་དང་པོ་ཡུ་ཊུབ་འདྲ་བོ་ཞིག་བལྟས་པ་ཡིན་ན། ངས་དེ་འདྲ་ཡུ་ཊུབ་ད་དྲ་གྲོགས་ཅིག་གིས་དེ་འདྲ་བརྙན་ཐུང་འོག་ལ་མཆན་བཀོད་ཀྱི་འདུག་ད་དེ་འདྲ་བོ་ཞིག་བཀག་གི་ཡོད་པ་ཡིན་ན། ད་ངས་གང་འདི་ལ་བལྟས་པ་ཡིན་ན་ཨ་ནི། Click here ལ་ད་དེ་འདྲ་འོ་དེ་ལ་བལྟས་པ་ཡིན་ན་ཡི་གེ་སྔོན་པོ་ཅིག་unsubscribe ལབ་ཅིག་དེ་ག་ཅིག་ནས། ད་དུས་ནས་ཚར་བ་ཡིན་ན་དེ་ནས་ང་དེ་འཛུམ་གྱིས་བལྟས་པ་ཡིན་ན་དེ་ནས་དེ་ལ་ཨ་ནི་current status off ལ་དང་ངས་ད་ལྟ་དེ་ཁ་སང་སྔོན་མ་དེ་ཨ་ནི་ཁ་རྒྱབ་ཆེན་པོ་དེ་གི་རེད། ད་ལྟ་དེ་གལ་སྲིད་ཁ་རྒྱབ་མེད་པ་ཡིན་ན་ད་ལྟ་དེ་ལ་current setting ལབ་ཅིག་འདུག་དེ་ཨ་ནི་on ལ་སླེབས་དེ་གི་ནི་ཟུར་དེ་ལ་turn off ལབ་ནས་ཡོད་རྒྱུ་རེད། དེ་ག་ལ་ནི་ཤེས་ན་ནི་ཁ་ཐུག་ཁ་རྒྱབ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཡང་རྒྱུ། ཚུར་བརྗོད་དེ་ལ་ཨ་ནི་YouTube account setting ལ་ཡ་དེ་ནང་ལ་འགྲོ་ནས་ཅིག་བསྒྲིགས་པ་ཡིན་ན་ད་ཤེས་ཡོང་བཀག་འགྲོ་གི་རེད། དེ་ནང་འགྲོ་གི་ར། དེ་ནང་འགྲོ་ནས་དེ་ནས་དེ་ལ་ཨ་ནི་notification ལ་ཡ་དེ་ནང་ལ་འགྲོ་བ་ཡིན་ན་དང་པོ་དེ་ད་སོ་སོར་དགོས་ཀྱི་ཡོད་ན་ཟེར་བྱས་ད་ག་ཟེར་མ་དགོས་ཀྱི་མེད་པ་དུས་ཁ་རྒྱབ། ད་དགོས་ཀྱི་ཡོད་ན་དུས་ཁ་ཕྱེ་ར། ད་དེ་ནང་ནས་ད་ལྟ་product ཨ་ནི་updates ལ་ཡ་ད་དེ་ང་ཚོ་གི་ཁ་རྒྱབ་ཀྱི་འགྲིག་གི་རེད། དེ་ད་ད་ང་ཚོ་རྒྱུན་ལྡན་གྱི་ད་ལྟ། ད་དེ་ནི་མང་པོ་ཅིག་ཁོ་རང་གི་ཚིར་ཟར་ཨི་མེལ་དེ་བཏང་ཅིག་དེ་རིགས་ང་ཚོ་ད་བཀག་ཡོད་ཞོར་ར་དེ་རེད། ད་ག་ན་ཡོད་དེ་ལ་YouTube channel update ལབ་ཡ་ཅིག་དེ་གལ་སྲིད་སོ་སོ་ལ་ཡང་YouTube channel མེད་པ་ཡིན་ན་དེ་ཁ་རྒྱབ་ཀྱང་འགྲིག་གི་རེད། ཡོད་པ་ནི་ཐུགས་ཆེ། དེ་རྗེས་སུ་བས་ན་ད་YouTube གི་ནང་ད་ནི་བརྙན་ཐུང་རིགས་ཚིར་ཟར་ཡོང་དེ་ཡོད་ཅིག་ད་དེ་རིགས་དེ་ཕལ་ཆེ་བ་བཀག་འགྲོ་གི་རེད། ད་གལ་སྲིད་དེ་གི་ཡང་བཀག་ཐུབ་མེད་པ་ཡིན་ན་དེ་ནི། ད་ང་ཚོ་རེ་རེ་རེ་བཞིན་བཀག་དགོས་ཡོད་རེད། ད་ལྟ་དཔེར་ན་ད་ལྟ་ངས་དེ་བརྙན་ཐུང་དང་ར་བཀག་སོང་། ད་ག་ནང་བཞིན་གྱི་ད་ལྟ་ངོ་དེབ་ནས་བཀག་ཡ་དེ་ངོ་དེབ་ཁོ་རང་རང་བཏོན་ཡ་ཡིན། ད་དཔེར་ན་ངས་ད་ལྟ་ཨི་མེལ་གཞན་པ་ཅིག་འགྲོ་བ་ཡིན་ན། ད་དེ་ན་འགྲོ་བ་ཡིན་ན་ད་ལྟ་དེ་ལ་Flipkart ལབ་ཡ་དང་ཨ་ནི་Flipkart དང་Amazon ལ་སོགས་ཏོག་ཙམ་འདྲ་གི་མི་འདུག་དེ་ལ་ལྟ་བུ་ཞིག་བལྟ་བ་ཡིན་ན་དང་པོ་དེ་ག་ལ་འགྲོ་རོགས། ད་Flipkart གི་ད་ལྟ་offer དེ་འདྲ་ཡོད་སྙིང་ཡོད་ལ་མང་པོ་ཞིག་ང་ཚོ་བཏང་བསྡད་བྱས་དེ་ཚོ་རིགས་དེ་རེད། ད་དེ་ཚོ་རིགས་དེ་བཀག་པ་ལ་ད་ལྟ་ང་ཚོ་དེ་འོག་ལ་མར་འགྲོ་བ་ཡིན་ན། དེ་ནས་དེ་ལ་ཡང་click here ཟེར་གྱི་སྔོན་པོ་ཤར་དེ་འདུག་འོ་དེ་ལ་ད་ག་རང་འདུག་དེ་ག་ལ་གཅིག་ནས། དེ་ག་ནས་ཚར་བས་ན་ང་ཚོ་Flipkart གི་ང་ཚོ་གི་ཕ་གི་ལ་ནི་ཁ་བྱང་བཟོས་ནས་སྤྲད་ཀྱི་ཡོད་ར། བྱས་ཙང་ཁ་བྱང་བཟོས་ནས་སྤྲད་ཀྱི་དུས་ང་ཚོ་order གི་དང་གཅིག་རིགས་ཡོད་ར། དེ་གས་བཀག་ཐུབ་མ་རེད། གཞན་སོ་སོ་ག་རེ་ག་རེ་བཀག་སྙིང་བྲོ་ན་ཚང་མ་དེ་ག་འདུག་བྱས། འདི་དང་མི་རིགས་བཟོས་ཀྱི་ན་བཀག་ན་བཀག་ཐུབ་ཀྱི་རེད། འདུག་བྱས་བཀག་ར། ཚང་མ་འདི་དང་མེད་བཟོ་ད་ག་རང་ཡག་གི་ན་ཨ་ནི་འགྲིག་ཚར་རེད། ད་གལ་སྲིད་ཡང་ད་ལྟ་སོ་ཤལ་ནང་འགྲོ་ན་ར། ད་གལ་སྲིད་ཡང་YouTube སྒང་ལ་ད་ལྟ་ང་ཚོ་གི་བརྙན་ཐུང་དེ་རིགས་མང་པོ་ཡག་ཤེས་ལ་ནི་རེ་རེ་རེ་གི་མང་པོ་སླེབས་བསྡད་ཡོད་པ་ཡིན་ན། ད་ངས་setting ཞིག་བཏོན་སོང་། དེ་བཀག་ཐུབ་མེད་པ་ཡིན་ན་ག་རེ་བྱེད་དགོས་ལབ་པ་ཡིན་ན། དེ་ནི་ད་ལྟ་དཔེར་ན་དེ་འདྲ་བོ་ཞིག་བཀག་གི་ཡོད་པ་ཡིན་ན་དེ་ག་ལ་ཅིག་འགྲོ། དེ་ནས་དེ་ལ་ད་གར་unsubscribe here ལབ་ཡ་དེ་ག་ལ་ཅིག་ནས། དེ་ནས་དེ་ག་ལ་འདུག་ནས་ཟེར་ན་དེ་ནས་དེ་ལ་ད་ལྟ་དེ་ཅི་ལས་ཡོང་ད་turn off ལབ་ཡ་ཅིག་འདུག་འོ་དེ་ག་ལ་ཅིག་ནས་བྱས་ན་ད་གར་འགྲིག་ས་རེད། ད་ག་རང་ཁོ་ད་བརྙན་ཐུང་རེ་རེ་རེ་བཞིན་དུ་མར་བཀག་ན་བཀག་ཡོད་རེད། ད་YouTube སྒང་ལ་ད་བརྙན་ཐུང་བཞག་ཡོད་ད་མཆན་བཀོད་པའི་ཚེ་ཚ་ར་བྱོས་ར། དེ་གའི་ཚང་མ་རེ་རེ་བཞིན་དུ་མར་བཀག་ན་བཀག་ཡོད་རེད། ཨ་ནི་ཡང་ད་ག་ནང་བཞིན་ད་ངོ་དེབ་ནས་བཀག་ཡ་བྱོས་ར། ངོ་དེབ་ནས་བཀག་ཡ་དེ་དཔེར་ན་ད་སོ་སོ་ངོ་དེབ་དེ་ཡ་ཁ་ཕྱེ་རོགས། ད་ངོ་དེབ་དེ་ཡ་ཁ་ཕྱེ། དེ་ནས་འོ་དེ་ལ་setting དང་ལབ་ཡ་ཅིག་དེ་ནང་ལ་ཅིག་འགྲོ། དེ་ནས་དེ་ལ་setting ལབ་ཡ་ཅིག་དེ་ནང་ལ་ཅིག་འགྲོ། དེ་ནང་ལ་འགྲོ་ཚར་ན་དེ་ནས་འོ་དེ་ལ་མར་ཡོང་བ་ཡིན་ན། དེ་ནས་དེ་ལ་notification setting ལབ་ཡ་ཅིག་ད་དེ་ག་ལ་ཅིག་འགྲོ། ད་བྱས་ཙང་དེ་ག་མ་འགྲོ་ན་འགྲིག་འདུག་འོ་དེ་ལ་email ལབ་ཡ་ཅིག་འདུག email ལབ་ཡ་ཅིག་དེ་ག་འགྲོ་བྱས་ན་འགྲིག་ས་རེད། ཨི་མེལ་དེ་ག་ནས་ང་ཚོ་དེ་གདམ་ག་གསུམ་སྤྲད་ཀྱི་འདུག་གདམ་ག་གསུམ་སྤྲད་ཡོང་དུས་ད་ལྟ་ང་ཚོ་ད་ངོ་དེབ་རྒྱུན་ཚར་ཚར་ཡོང་དུས་ཀྱི་དེ་མཐའ་མ་དེ་རང་བཞག་ཡོད་པས་ན། ཨ་ནི་སོ་སོ་གི་ཁ་བྱང་དང་འབྲེལ་བ་ཡོད་རྒྱུ་ད་སོ་སོ་ཁ་བྱང་དང་སོ་སོ་ཁ་བྱང་གི་བདེ་འཇགས་དང་འབྲེལ་བ་ཡོད་རྒྱུ་མ་གཏོགས་གཞན་ཅི་ཡོང་མ་རེད། གང་ཚང་བ་བཀག་ཡ་འགྲིག་གི་རེད། དེ་ནི་ངོ་དེབ་ནས་འབྲི་ཡ་དེ་འདྲའི་འདྲ་བོ་ཞིག་རེད། ད་དེ་ནས་འདི་ཚོ་རིགས་དེ་ད་ལྟ་ད་སྒེར་གྱི་དེ་འདྲ་མང་པོ་ཞིག་ཡང་ཚིར་ཚར་དེ་འདྲ་མང་པོ་བཏང་ཡོད་ཀྱི་རེད། དེ་གས་དེ་བཀག་ཡ་དེ་སོ་སོ་རེ་རེ་རེ་བཞིན་མ་གཏོགས་དེབ་ཀྱི་ཆ་ལ་བཀག་ཡ་དེ་འདྲ་ཡོང་མ་རེད། ད་ག་ནང་བཞིན་གྱི་ནི་གུ་གལ་གྱི་དེ་ཚོ་རང་དེ་རིགས་ཡོད་ར། དེ་གི་རིགས་དེ་ད་ཁོ་རང་རང་སོ་སོ་བཀག་ཡ་རེད་མ་གཏོགས་ཡང་དེ་ཡོང་གི་མ་རེད། ད་གུ་གལ་དེ་ཚོ་བཀག་པ་ཡིན་ན་ཡང་དེ་ཁོ་རང་གི་གུ་གལ་དེ་གནད་འགག་ཆེན་པོ་དེ་ཚོ་བཀག་ཡ་ཡོང་གི་མ་རེད། ད་དེ་རིང་བརྙན་ཐུང་འདི་ནང་དེ་འདྲ་ཅིག་ཡིན། དེ་ནས་བརྙན་ཐུང་འདི་གལ་སྲིད་ཕན་ཐོགས་པོ་བྱུང་མེད་ན་བརྒྱུད་སྐུར་གང་མང་གནང་རོགས་གནང་། བཀྲ་ཤིས་བདེ་ལེགས།